གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། གུས་མོ་ནི་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གི་བརྙན་འཕྲིན་སྡེ་ཚན་གྱི་ས་གནས་བྷྲུ་ཇི་འཇམ་དབྱངས་བློ་འཕེལ་སློབ་གྲྭའི་ས་གནས་གསར་འགོད་པ་བསྟན་འཛིན་གཡུ་སྒྲོན་ཡིན། དེ་རིང་བོད་རྒྱལ་ལོ་2149བོད་ཟླ་10པའི་ཚེས་17དང་སྤྱི་ལོ་2022ཟླ་བ་12པའི་ཚེས་11ཉིན་ས་གནས་བྷྲུ་ཇི་ཕ་མའི་ཚོགས་ཆུང་གི་ཚོགས་འདུའི་ལས་རིམ་ཁག་སྙན་སྒྲོན་ཞུ་རྒྱུ་ཡིན། བྱེད་དུ། ཉི་མ་གཅིག་ལ་སྒོར་མོ་224ཆགས་ཀྱི་འདུག་དེ་བྱེད་དུ་ཟླ་བ་གཅིག་གི་ནང་ལ་སྒོར་མོ་896ཆགས་ཀྱི་འདུག་དེ་ནས་ཟླ་བ་གསུམ། ད་ཟླ་བ་གསུམ་ལ་བྱེད་དགོས་ཡག་གི་རྒྱུ་མཚན་དེ་དགུན་ཁ་གི་ཟླ་བ་གསུམ། སྤྱི་ཟླ་12གཅིག་སྤྱི་ཟླ་དང་པོ་གཅིག་སྤྱི་ཟླ་གཉིས་པ། སྤྱི་ཟླ་གསུམ་པ་དེ་ལྟ་ཡིན། གལ་སྲིད་གནམ་གཤིས་ཡག་པོ་ཡོད་ན་ང་ཚོ་ཚ་བོ་མི་དགོས་ཟེར་ནས་འགྲོ་གི་ཡོད་རེད་ད། གལ་སྲིད་ཚ་བོ་མེད་ན་གནམ་གཤིས་གྲང་མོ་ཡོད་ན་ད་ཐབས་ཤེས་མེད་རེད། དེ་འདྲ་བྱས་ནས་ལེན་དགོས་བྱུང་གི་རེད། ད་ཡིན་ན་ཐབས་ཤེས་མེད་རེད། དེ་བྱེད་དུ་ཟླ་བ་གསུམ་གི་རིང་ལ་སྒོར་མོ་2680འགྲོ་གི་འདུག་དེ་ནས་དེའི་རྗེས་ལ་ཚ་གློག་མེད་རྒྱུ་བྱས་ན། འདི་ཉི་མ་གཅིག་ལ་སྒོར་མོ་140འགྲོ་གི་ཡོད་རེད། དེ་བྱེད་དུ་ཟླ་བ་གཅིག་ལ་སྒོར་མོ་560། ཟླ་བ་དགུ་ལ། ཟླ་བ་གསུམ་དེ་མར་བཅག་ཚར་རེད། དེ་བྱེད་དུ་ཟླ་བ་གསུམ་ལ་ག་ཚོད་5040འགྲོ་གི་འདུག་བསྡོམས་པས་7777དང་སྒོར་ཟུར་24འགྲོ་གི་འདུག་དེ་གཅིག་རེད། དེ་ནས་དེ་རིང་གི་ས་ཆ་འདི་མཚོན་པ་ཡིན་ན། སྤྱིར་བཏང་གི་ད་ཁ་སང་སྔོན་མ་དེ་གླ་ཆ་དེ་ཆེན་པོ་བྱེད་ཀྱི་འདུག་ཡིན་ན་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གི་དེབ་སྐྱེལ་གྱི་ཨང་གྲངས་རེད། དེ་ནས་ཅིག་ད་དཀའ་ངལ་ཏོག་ཙམ་ད་དེ་བར་ནས་འཕྲད་སོང་། གང་ཡིན་ཟེར་ན་ས་གནས་ལ་འབྲེལ་མཐུད་པའི་གཞུང་འབྲེལ་གྱི་དེབ་སྐྱེལ་གྱི་ཐོག་ལ་ས་གནས་འབྲེལ་མཐུད་པ་ཅིག་མེད་དུས་ཙམ་པ་དེ་དཀའ་ངལ་ཅིག་འཕྲད་སོང་། ཡིན་ན་དེ་དཀའ་ངལ་དེ་ང་ཚོ་ད་ལོ་གི་2023གི་ལོ་གི་འགན་འཛིན་ལྷན་ཚོགས་ཐོག་ལ་དེ་སྤྱི་བཏང་གི་བསམ་ཚུལ། སྤྱི་བཏང་ངའི་སེམས་ཀྱི་ནང་དྲན་ནས་ཡོད། དེ་བསམ་ཚུལ་དེ་ཡར་ཅིག་ཞུ་གི་ཡིན། ས་གནས་ང་ཚོ་བྷྲུ་ཇི་གཅིག་པོ་མ་རེད། ས་གནས་གཞན་པ་ལ་འབྲེལ་མཐུད་པའི་གི་ད་ལྟ་དེབ་སྐྱེལ་གཞུང་འབྲེལ་དེབ་སྐྱེལ་ཐོག་ལ་སྦེལ་ཇམ་གཞུང་གི་དེབ་སྐྱེལ་ཐོག་ལ་ངེས་པར་དུ་ས་གནས་འབྲེལ་མཐུད་པ་དེ་དགོས་ཀྱི་འདུག་དེ་མེད་ན་ས་ཆ་འདི་ལ་སོང་ན་ཁྱོད་རང་སུ་རེད་ཟེར་གི་རེད། གཞན་པ་ཟེར་ད་ནི་དེ་ཚོགས་པ་གཞན་པ་ཅིག་གི་དེབ་སྐྱེལ་གི་ཡོང་ན་དེ་ལ་འབྲེལ་བ་མི་འདུག་ཟེར་གི་འདུག་བ། དེ་བྱེད་དུས་ཙམ་པ་དེའི་ཐོག་ལ་དཀའ་ངལ་ཅིག་འཕྲད་སོང་། ད་གང་ལྟར་ཅིག་ཨུ་ཚུགས་བརྒྱབ། ད་སྔོན་མ་ནས་དེ་ཕན་ཚུན་ངོ་འདྲ་བོ་ཞིག་འདུག་ཡོད་རེད། དེ་ཆ་ནས་ཉི་མ་གཅིག་ལ་སྒོར་མོ་75རེད། ཡིན་ན་སྤྱི་ཟླ་4པ་གི་30ལ་ཐེངས་མ་གསུམ་མ་གཏོགས་རག་ཡོད་མ་རེད། 2027ཚུན་ཆད་དེ་ཕལ་ཆེར་གཟའ་ཉི་མ་སྟོང་པ་ཕལ་ཆེར་མི་འདུག་ད་མཚམས་ལ་རེ་སྟོང་པ་རེ་རེ་ཡོད་ན་མ་གཏོགས་མང་པོ་མི་འདུག་འདི་ལའང་། དེ་བྱེད་དུས་ཙམ་པ་ད་འདི་ག་རེ་ཕན་ཐོགས་ཀྱི་ཡོད་རེད་ལབ་ན། ད་ལྟ་ཉི་མ་གསུམ་རག་ཡ་དེ་ག་ཚད་གོང་གི་800ཅན་པ། 896 མ་རེད། 224ཅན་པ་གསུམ་མར་ཉུང་རུ་འགྲོ་དགོས་རེད། གོང་གི་གླ་ཆ་དེ་མར་ཉུང་རུ་འགྲོ་དགོས་རེད། དེ་གཅིག་རེད། དེའི་ཐོག་ལ་སང་ཉིན་ན་ཆུང་བྱིས་པའི་རིག་གསར་དགོང་ཚོགས་རེད། དེ་ནས་ང་ཚོ་ལོ་གསར་གྱི་དམིགས་བསལ་གྱི་ག་ཚད་མེད་པ་གཅིག་དེ་ནས་ད་ལྟའི་དུས་ཚོད་དེ་འབྲིང་རིམ་སློབ་གྲྭ་མཚོན་ན་འདི་རེད་བཞག་འདུག་བ། དེ་ག་ཚད་ཡིག་ཚད་དེ་ཆ་ནས་འཛིན་ཁང་གསུམ་གཅིག་དེ་ནས་ང་ཚོ་ཡིག་ཚད་བཏང་ནས་ཉི་མ་འཛིན་ཁང་ཐེངས་མ་གཉིས་གཅིག་འཛིན་ཁང་གཉིས་གཅིག་དེ་མ་གཏོགས་ལེན་མེད། གང་ཟེར་ན་ད་ཡིག་ཚད་བཏང་ཡ་གཅིག་པའི་ཆེད་དུ་དེ་འདྲའི་མང་པོ་ཞིག་སྤྲད་དགོས་ན་ཏག་ཏག་བསྡད་གི་མི་འདུག་ཡིན་ན་གཅིག་གིས་ཡོང་གི་མི་འདུག་ཡང་མཉམ་དུ་འཚང་ཁ་བརྒྱབ་ནས་སྐད་བརྒྱབ་བཞག་པ་ཡིན་ན་ཡང་ཕྲུ་གུ་དེ་ཀླད་པའི་ནང་ཡོང་གི་མི་འདུག་ཡིག་ཚད་དེ་ཡག་པོ་ཡོང་གི་མི་འདུག་དེ་ཆ་ནས་འཛིན་ཁང་གཉིས་ལེན་ཡོད། དེ་བྱེད་དུས་ད་གང་ལྟར་འདི་ཚོ་ཚང་མ་མར་བཞག་དུས་ཙམ་པ་ཕལ་ཆེར་སྒོར་མོ་5000ཟིག་ཟ་ཡོང་མི་ཡོང་འདྲ་སེམས་ཀྱི་ནང་དུ་ད་ནས་ཚོད་དཔག་འདྲ་བོ་དེ་འདྲ་ཅིག་ཡིན། དེའི་སྐོར་ལ་ཡང་ཕ་མ་ཚང་མ་གིས་ཤེས་དགོས་ཡ་དེ་གནད་འགག་ཞིག་ཆགས་ཀྱི་འདུག་ད་སྤྱིར་བཏང་སྐད་འཕྲིན་ཐོག་ནས་བཤད་ན་ཡང་ཕ་མ་ཁ་ཤས་ཀྱིས་ནམ་རྒྱུན་དུ་སྐད་ཆའི་ཐོག་སྐད་འཕྲིན་ཐོག་ཉན་གི་མེད་མཁན་ན་འདུག་ད་སུ་ཡིན་པ་ངས་ཤེས་འདོད་ཡོད། ད་སྐད་མི་འདུག་སྤྱིར་བཏང་དངོས་གནས་དོ་སྣང་ཟིག་སྤྲད་ནས་ང་ཚོ་གཅིག་ཕ་མ་གཉིས་ཆ་ནང་ཡོད་ན་གཅིག་གིས་ཤེས་སོང་ད་གཅིག་བསམ་པ་མ་ཡིན་པའི་ཕ་མ་གཉིས་ཆ་གིས་གཅིག་ཉན་ནས་གཅིག་བལྟས། དེ་ཐོག་ཡང་ཅིག་བསམ་ཚུལ་གྱི་ཆ་ཤས་ལེན་དགོས་ཡ་རེད། ད་ག་བསམ་ཚུལ་གྱི་ཆ་ཤས་ལེན་མ་དགོས་པས་ང་ཚོ་གནས་གང་ཡིན་པ་དེ་ཤེས་དགོས་ཡ་དེ་གནད་འགག་ཅིག་ཆགས། དེ་བྱེད་དུས་ཙམ་པ་ང་ཚོ་འགྲོ་སོང་གི་ཆ་ནས་ད་ད་ལོ་གི་ད་འཛིན་ཁང་སྐོར་ནས་གནས་བབ་དེ་འདྲ་ཅིག་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ང་ཚོ་སློབ་ སློབ་གྲྭའི་ལོ་རྒྱུས་མདོར་བསྡུས་དང་ཨ་ནི་ང་ཚོ་ཕ་མའི་ཚོགས་འདུ་འཚོགས་དགོས་དོན། གཞན་འཛིན་ཁང་གི་གནས་སྟངས་སྐོར་གསུང་རོགས་གནང་། ད་ང་ཚོ་གི་སློབ་གྲྭ་གི་ད་གནས་སྟངས། དང་པོ་སློབ་གྲྭ་བྱུང་ཡ་དེ་འགོ་བརྩམས་ཡ་དེ་2016ནས་ད་ལྟ་བར་དུ་དགེ་རྒན་དང་དེ་ནས་ལས་བྱེད་དེ་ནས་ཕ་མ་རྣམ་པ་ཚོའི་རྒྱབ་སྐྱོར་ཡང་དག་པ་ལ་བརྟེན་པའི་ཐོག་ནས་ང་ཚོ་གཅིག་གི་ལས་ཀ་དེ་མར་འགྲོ་མུས་རེད། ད་ལྟའི་གནས་སྟངས་དེ་ཕལ་ཆེར་དེ་ཙམ་གྱི་ཐུག་གི་རེད་བསམ་གྱི་འདུག་དེ་ནས་ད་ད་ལོ་མཚོན་པ་ཡིན་ན། ང་ཚོ་སློབ་འགོ་གསར་བ་བཙུགས་ཡ་དེ་སྤྱི་ཟླ་9པ་ནས་བྱས། དེ་ནས་སྤྱི་ཟླ་9པ་ལ་ད་ལོ་གཅིག་གི་ནང་ལ་ནི་ཕ་མའི་ཚོགས་གཙོ་དེ་རེས་མོས་བྱས་ནས་ཕ་མ་རྣམ་པ་གི་འོས་འཕེན་ནས་འོས་གྲངས་མཐོ་ཤོས་དེ་ཨ་ནི་ཕ་མའི་ཚོགས་གཙོ་ཆགས་ཀྱི་ཡོད་རེད། དེ་བྱས་ནས་ད་ལོ་ཕ་མའི་ཚོགས་གཙོ་གསར་བ་སྨོན་ལམ་གྲགས་པ་ལགས་ཀྱིས་ནི་སྤྱི་ཟླ་9པ་གི་ཚེས་འགོ་ནས་བྱས་ནས། གལ་སྲིད་དེ་ལས་ཀ་ཕྱག་ལས་གནང་བསྡད་ཡོད་རེད། དེ་ནས་ད་ད་ལོ་མཚོན་པ་ཡིན་ན་ང་ཚོ་ལ་འཛིན་གྲྭ་རིམ་པ་བཞི་དང་། དེ་ནས་དགེ་ལས་གྲངས་བདུན། དགེ་རྒན་གྲངས་ལྔ། དེ་ནས་ཕ་མའི་ཚོགས་གཙོ་བཅས། དེ་ནས་ད་ས་གནས་འགན་འཛིན་འདྲ་བོ་བཅས། དེ་འདྲ་ཅིག་རེད། དེ་ནས་ད་སློབ་མ་གི་ཆ་ནས་མཚོན་པ་ཡིན་ན་སློབ་མ་གྲངས་24དང་། དེ་ནས་ཕ་མ་གི་ད་ཁྱིམ་ཚང་དེ་ཕ་མ་ཁྱིམ་ཚང་18ཆགས་ཀྱི་འདུག་ཚོགས་དགོས་ཡ་དེ་ད་གལ་ཆེ་ཤོས་ནང་ནས་གལ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་ང་ཚོ་ཤེས་ཡོན་ཡར་རྒྱས་བཏང་ཡ་ལ་ང་ཚོ་ཚང་མ་མཉམ་རུབ་ཀྱི་ཐོག་ནས་གྲོས་བསྡུར་བྱས་བརྡར་ཤ་བཅད་ནས་ད་གང་གི་ཕན་གི་གང་གི་དྲག་གི་དེ་ང་ཚོ་སྐད་དང་ཡི་གེ་སྲུང་སྐྱོབ་བྱེད་ཡ་ཡིན་ན་རེད། ད་ཡུལ་སྲོལ་གོམས་གཤིས་ཡིན་ན་རེད། གང་ལྟར་ང་ཚོ་བོད་ཀྱི་རིག་གཞུང་མཐའ་དག་གི་ཐོག་ལ་ཡ་ང་ཚོ་གི་བསམ་བློ་བཏང་དགོས་ཡ་གི་འགན་ཅིག་དང་ང་ཚོ་འགན་དེ་མི་རབས་གཞོན་པ་ཚོ་ལ་མར་སྤྲད་དགོས་ཡ་གི་འགན་ཆེན་པོ་ཅིག་ཡོད་དུས་ཙམ་པ་དེ་ལ་ཅིག་གལ་ཆེན་དོན་ཆེན་ལ་ཅིག་བརྩིས་བྱས་ནས་ད་དེ་རིང་གི་ཕ་མའི་ཚོགས་འདུ་ཚོགས་དགོས་ཡ་གི་རྩ་བའི་ད་དེ་འདྲ་ཅིག་རེད། དེ་ལ་ཡ་ཡང་བརྗོད་གཞི་མ་འདྲ་བ་ཁག་ཁ་ཤས་ཐོག་ལ་ག་རེ་ཟེར་དེ་རིང་དེ་གྲོས་བསྡུར་བྱས་ཡ་རེད། དེ་ད་སློབ་གྲྭ་གི་ནང་ལ་སྤྱི་བཏང་གི་ཅིག་སློབ་མ་ཚོ་ངོས་ནས་ཅིག་ཁ་པར་ཟིན་ནས་སློབ་གྲྭ་ཡོང་བ་ཡིན་ན་ཡང་ཅིག་ཕྲུ་གུ་གཞན་པ་ལ་གནོན་ཤུགས་དང་དེ་ནས་ཅིག་སློབ་ཚན་དེ་མར་ཏག་ཏག་འགྲོ་མི་ཐུབ་པ་ན་གནོད་གི་དེའི་བརྗོད་གཞི་གཅིག་བྱས། དེ་ནས་ད་དགེ་ལགས་རྣམ་པ་མཚོན་པ་ཡིན་ན་དགེ་ལགས་རྙིང་ཤོས་དེ་2016ནས་ད་བར་དུ་དཀའ་ལས་བརྒྱབ་ཡོད་རེད། དེ་དཀའ་ལས་བརྒྱབ་པ་དེ་ཕ་མ་ཚོ་ངོས་ནས་ཡིན་ན་དངོས་གནས་ཅིག་ཐུགས་རྗེ་ལེགས་གསོལ་འདྲ་བོ་ཅིག་འབུལ་དགོས་ཡག་གི་གནས་སྟངས་ཅིག་ཆགས་ཀྱི་འདུག་བསམ་གྱི་ནི་དེ་བརྗོད་གཞི་གཅིག་དེ་ནས་ད་དཔལ་འབྱོར་འདུ་འགོད་རེད། དཔལ་འབྱོར་འདུ་འགོད་ལ་མཚོན་པ་ཡིན་ན། ས་གནས་གཞན་པ་ནས་ལྷག་པར་དུ་ས་གནས་ཆེ་ཁག་ནས་ཅིག་དཔལ་འབྱོར་འདུ་རུབ་ཀྱི་ཅིག་གི་ལས་གཞི་འདྲ་བོ་ཅིག་འགྲོ་ཐུབ་ཀྱི་ཡོད་རེད། ཡིན་ན་ད་ང་ཚོ་ས་གནས་ཆུང་ཆུང་ཡིན་པའི་གནས་སྟངས་འདིའི་ཐོག་ནས་ད་དམིགས་བསལ་གྱི་བསམ་བློ་འདྲ་བོ་ཅིག་བཏང་ནས་དེའི་ཐོག་ལ་ཡ་ག་རེ་བྱེད་ཡ་ཡོད་མེད་དང་། དེ་ནས་ཨོ་སི་ཊན་དུ་མཉམ་འབྲེལ་བྱས་ནས་ད་ཨོ་སི་ཊན་དུ་ནས་ལོ་རྟག་ཏུ་འཛིན་སྐྱོང་གི་འགྲོ་སོང་བཏང་ཡ་ཆེད་དུ་བྱེད་སྒོ་མང་དག་ཅིག་སྤེལ་གྱི་ཡོད་རེད། དེའི་ནང་ལ་ཡ་ང་ཚོ་ས་གནས་བུ་རུ་གྱིས་མཉམ་ཞུགས་བྱས་ནས་ཅིག་བྱེད་ཡ་ཡོད་མེད་ཀྱི་སྐོར་བཤད་ཡ་གཅིག་དང་། དེ་ནས་ད་ང་ཚོ་སྔོན་མ་ཕ་མའི་ཚོགས་གཙོ་སྐབས་གཉིས་པ་ནས་འཁྲབ་ཆས་བཟོས་ཡོད་རེད། འཁྲབ་ཆས་མཚོན་པ་ཡིན་ན་ད་ཕྲུ་གུ་ཚང་མ་ཡ་ཆེན་པོ་ཆགས་འོང་གི་རེད། དེ་ཆ་ནས་ཅིག་ཁ་ཤས་གཟུགས་པོ་ཆེན་པོ་ཆགས་དུས་ཙམ་པ་ང་ཚོའི་འཁྲབ་ཆས་དེ་ཡང་དཀའ་ངལ་ཅིག་རེད་བསམ་གྱི་འདུག་དེ་ལ་སོགས་པའི་ཐོག་ལ་ག་རེ་ཟེར་དགོས་ཀྱི་རེད། ད་དེ་རིང་ཚོགས་འདུའི་སྐབས་ལ་དེ་ཚོ་སྐོར་བཤད་ཡ་དེ་འདྲ་ཅིག་ཡིན། བཀའ་དྲིན་ཆེ། ས་གནས་གསར་འགོད་པ་བསྟན་འཛིན་གཡུ་སྒྲོན་དང་པར་པ་བསོད་ནམས་དཔལ་འབྱོར་གཉིས་ཀྱིས་ སྤྱི་ལོ་2022ཟླ་བ་12པའི་ཚེས་11ཉིན།